ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་སྤྱོད་འཇུག་གི་རྩ་བ་དེ་ཡིག་ཆུང་ཡིན་པ་དེ་བཞག་ཚར་ནས་འདི་ནས་གནད་འགག་མི་འདུག་ཏག་ཏག་འགྲོ་བསྡད་གི་འདུག་དེ་འདྲ་ཡིན་ན་ད་ང་ཚོ་གི་སྤྱོད་འཇུག་གི་སྒྲ་འགྲེལ་དང་ཨ་ནི་སྒྲ་མཚམས་རེའུ་མིག་གཉིས་ཀ་ག་འདྲ་དེ་བྱས་ནས་བཞག་དགོས་མིན་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་འདི་ན་Audio Files ཟེར་དེའི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེའི་ནང་གི་དེ་ནས་ནི་སྒྲ་བཞག་ཟེར་ཡ་ཅིག་འདུག་འདི་ནང་། འོ་དེའི་ནང་འགྲོ་དགོས་ཀྱི་ཡོད་རེད། སྒྲ་བཞག་ས་བོ་དེ་གི་ང་ཚོ་གི་སྒྲ་དེ་ག་བ་ཉར་ཚགས་བྱས་ཡོད་རེད་ཟེར་ན། ང་ཚོ་གི་འཆར་ངོས་ཀྱི་རྒྱུ་ཆ་ཟེར་ས་བོ་གི་ནང་ལོགས་ནས་ད་ཨ་ནི་སྤྱོད་འཇུག་གི་སྒྲ་ཟེར་རྒྱུ་དེའི་ནང་ལ་འགྲོ་དགོས་ཀྱི་ཡོད་རེད། ད་རང་གི་ག་བ་ཉར་ཚགས་བྱས་ན་དེའི་ནང་འགྲོ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་ང་ཚོ་གི་སྤྱོད་འཇུག་གི་ལེའུ་10་ཡོད་རེད། དེ་ཡིན་ན་ཡང་ད་ངས་དཔེ་མཚོན་གྱི་ཆེད་དུ་གསུམ་མ་ཞིག་གྲ་སྒྲིག་བྱས་ཡོད་མ་རེད། དེ་འདྲ་ཡིན་དུས་གསུམ་པོ་དེ་སྡེབ་གཅིག་ལ་ཡིན་ན་འགྲིག་གི་རེད། དེ་འདྲ་ཅིག་ཨ་ནི་སྒྲ་ཏག་ཏག་འགྲིག་སོང་། སྒྲ་གི་མིང་ཏག་ཏག་ཚང་མ་གཅིག་གྱུར་རེད་འདུག་ཨ་ནི་སྤྱོད་འཇུག་གི་དེ་དང་པོ་གཉིས་པ་གསུམ་པ་ཅིག་ཏག་ཏག་འགྲིག་བསྡད་ཤག་དེ་གནད་འགག་མི་འདུག་དེ་ནས་ད་ང་ཚོ་གི་འདིའི་མཚམས་ནས་ད་ང་ཚོ་གི་སྒྲ་མཚམས་རེའུ་མིག་དེ་ལེན་དགོས་གི། སྒྲ་མཚམས་རེའུ་མིག་དེ་ཡང་ཁོ་རང་ང་ཚོ་འདིའི་ནང་ལ་ཉར་ཚགས་བྱས་ཡོད་རེད་བ། འོ་འདི་འདྲ་ཅིག་འདི་གསུམ་ཆ་ཅིག་འོ་འདི་སྒྲ་མཚམས་རེའུ་མིག་ཏག་ཏག་འགྲིག་སོང་རེད། ད་ང་ཚོ་གི་སྒྲ་མཚམས་གི་རེའུ་མིག་གི་དེ་ཡིན་ན་འདི་ང་ཚོ་གི་འདི་ན་MP3། ཨ་ནི་འདི་ན་text ཟེར་གྱི་ད་ཡིག་རྐྱང་རེད་འདུག་ཡིག་རྐྱང་ཅིག་ཨ་ནི་འདི་ན་video རེད། དེ་གི་མིང་ཏག་ཏག་ཚང་མ་གཅིག་གྱུར་རེད་འདུག་འདི་གི་སྒྲ་དང་ཨ་ནི་ཚང་མ་གཅིག་གྱུར་རེད། འདི་ན་ཏག་ཏག་འགྲིག་ཡོད་རེད། ད་ང་ཚོས་དེ་འགྲིག་མ་འགྲིག་འདི་ནས་ལྟ་དགོས་ཀྱི་ཡོད་རེད། འདི་ནས་སྒྲ་གི་ཏག་ཏག་སླེབས་སོང་ཨ། འོ་འདི། ཏག་ཏག་འགྲོ་གི་འདུག་བདེ་གཤེགས་ཆོས་ཀྱི་སྐུ་མངའ་ཞེས་ཀྱིས་དང་ཕྱག་གཡས་ཀུན་ལའང་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས། འོ་འདི། ཏག་ཏག་འགྲོ་གི་འདུག་ལེའུ་དང་པོ་ཡང་གནད་འགག་མི་འདུག་ལེའུ་གཉིས་པ་དེ། ལེའུ་གཉིས་པ་ཏག་ཏག་འགྲོ་གི་འདུག་གནད་འགག་མི་འདུག་ལེའུ་གསུམ་པ་དེ། འོ་དེ་ཏག་ཏག་འགྲོ་གི་འདུག་ང་ཚོ་གི་སྒྲ་དུམ་མཚམས་དང་ནི་འདི་སྒྲ་མཚམས་རེའུ་མིག་ལ་སོགས་པ་དང་ཚང་མ་ཏག་ཏག་འགྲིག་བསྡད་ཡོད་རེད་ད། འོ་དེ་ཅིག་དེ་ནི་དེ་ཡང་འདི་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཨ་ནི་བརྙན་རྗེས་མ་ནང་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།